ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟའི་ཆར་ལ་དྭགས་ནང་ལ་ཡ་མཛད་འཆར་བསྐྱངས་བཞིན་པ་དང་བསྟུན་ནས། དེ་རིང་ང་ཚོའི་ལས་རིམ་ནང་ལ་ཡ་ལ་དྭགས་ཀྱི་ཁྲིག་སེ་དགོན་པའི་ལོ་རྒྱུས་སྐོར་ལ་ཡ་ལས་རིམ་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། དེ་རིང་གི་ལོ་རྒྱུས་ངོ་སྤྲོད་གནང་མཁན་དེ་ཡང་ད་ཁྲིག་སེ་དགོན་པའི་གནས་བཤད་པ་དགེ་བཤེས་བྱམས་པ་ཐོགས་མེད་ལགས་རེད། ད་ཁྲིག་སེ་དགོན་པ་ཐོག་མ་ལོ་རྒྱུས་མདོར་བསྡུས་ཞུ་བ་ཡིན་ན། དམ་པ་ཆོས་དར་བའི་དར་ཆེན་དྲུག་ཟེར་ཡ་ཅིག་ཡོད་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དགེ་ཕྲུག་ཅིག་དང་སྐད་གྲགས་ཆེན་པོ་མང་པོ་ཡོད་རེད། དེ་ནས་མཁས་གྲུབ་རིན་པོ་ཆེ་རྒྱ་ཚ་རིན་པོ་ཆེ་འཁོར་དག་པ་རྣམ་རྒྱལ་ཟེར་ཡ་འགྲོ། ཡིན་ན་འདི་ཚོ་དབུ་ངོ་ཕྱོགས་ལ་སྐད་གྲགས་ཆེ་རེད་ད། མཐའ་མཚམས་ཡུལ་གྲུ་འདི་ཚོ་ཞུ་དགོས་རེད་བ། ད་ཁམས་ཨ་མདོ་མངའ་རིས་འདི་ཚོ་ལ་བཀའ་དྲིན་ཆེ་བའི་བླ་མ་དྲུག་བྱུང་ཡོད་རེད། རྒྱལ་བ་ཙོང་ཁ་པའི། རྒྱལ་བ་ཚོ་དེ་ནང་ནས་ད་ཤེར་བཟང་ཟེར་ཡ་ཅིག་གཉིས་ཡོད་རེད། ཤེས་རབ་བཟང་པོ་ཟེར་ཡ་ཅིག་སྨད་ཤེས་རབ་བཟང་པོ་དེ་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཁམས་ངོ་ཕྱོགས་ལ་དང་ཆབ་མདོ་བྱམས་པ་གླིང་དེ་དགོན་བཞེངས་པ་རེད། ད་སྟོད་ཤེས་རབ་བཟང་པོ་ཟེར་ཡ་དེ་ལ་ད་ཁྱེད་རང་བོད་དགའ་ལྡན་ལ་ད་སློབ་སྦྱོང་མང་པོ་གནང་ཚར་བ་རེད། ད་ཁྱེད་རང་མངའ་རིས་ལ་དྭགས་ནས་ཚུར་ཡོང་བ་རེད། ཕར་ལ་དྭགས་ལ་ཕར་ལོག་རྒྱུགས། སངས་རྒྱས་ཀྱི་བསྟན་པ་སྤེལ་ཤོག་ལབ་ནས་ཚེ་དཔག་མེད་ཀྱི་སྐུ་ཆུང་ཆུང་ཅིག་གནང་བྱས་ཚུར་ལ་བཏང་རེད་ཟེར་གྱི་འདུག་ཁོང་ཚུར་ཡོང་བྱས་དང་པོ་དེ་དྭགས་མོ་ཆོས་སྡེ་ཟེར་ཡ་ཕ་གི་ལུང་པ་ཁུ་དེ་ནང་ལ་ལུང་པ་ཆུང་ཆུང་ཞིག་ཡོད་དེ་ལ་དགོན་པ་ཞིག་བཞེངས་ཤག་དེ་རྗེས་ལ་ཁོང་དགེ་ཕྲུག་ཁ་ཤས་ཤིག་རག་འདི་གས་དེ་ག་རུབ་བ་རུབ་བྱས་ནས་དགོན་པ་དེ་བཞེངས་བྱས། དེའི་ཁ་ཐུག་ལ་ཁྲིག་སེ་དགོན་པ་ད་ལྟ་ཆགས་ས་དེ་ལ་ལ་དྭགས་ཀྱི་རྒྱལ་པོ་གྲགས་པ་འབུམ་དེ་ཁོ་ཚོའི་མི་རྒྱུད་དེ་གི་ལ་དྭགས་ལ་དབང་བསྒྱུར་བྱས་དེ་རྒྱལ་པོའི་མཁར་རེད་ཟེར་གྱི་འདུག་ས་ཆ་ཅིག་གནང་རོགས་སྐུ་མཁྱེན་ལབ་ནས་ང་ཚོའི་དགོན་པ་ཞིག་བཞེངས་ཀྱི་ཡིན་ལབ་ནས་ཚེ་དཔག་མེད་སྐུ་ཆུང་ཆུང་དེ་ཁོང་ལ་ཕུལ། ཁོང་ལ་ཕུལ་དུས་རྒྱལ་པོ་ལ་ཕུལ་དུས་ས་ཆ་ཕ་གིར་ཕར་ཕྱོགས་ཀྱི་རི་དེ་ལ་ཁྲིག་སེ་དགོན་པའི་ཕར་ཕྱོགས་དེ་ལ་རི་ཅིག་འདུག་བ། འདི་ལ་བཞེངས་ན་འགྲིག་རེད་གསུང་བར་གཟིགས་འདུག་རི་དེའི་རྩེ་ལ་ཁོང་བླ་སློབ་གཉིས་གཏོར་མ་ཟེར་བ་ར་ཆུ་གཏོར་དེ་འདྲ་ཐེངས་ཐེངས་ཟེར་ཏིང་ཤག་ཏུ་བཏང་གི་འདུག་བ། གཏོར་སྣོད་རྐང་གསུམ་དེ་ག་ལ་གཏོར་རྫས་དེ་བཞག་དེ་ནང་ན་མ་གི་པག་ཟན་རི་རི་དེ་འདྲ་བླུགས་ཅིག་ཆུ་དང་བཅས་པའི་གཏོར་མ་བཏང་འདུག་ད་གཏོར་རྫས་ཆུང་ཆུང་ཡོད་ཀྱི་ར་ཐོབ་རྒྱག་སྒོ་རྒྱག་ལ་མ་གི་གློ་བུར་དུ་བྱ་ཕོ་རོག་ཅིག་ཡོང་ཅིག་གཏོར་རྫས་དེ་ཕར་འཁྱེར་སོང་བར་གཟིགས་འདུག་དེ་འཁྱེར་སོང་ནས་ད་ཁོང་བླ་སློབ་གཉིས་ཀྱིས་ཕོ་རོག་དེ་འཐེན་ནས་ཡར་ཡར་ཡོང་དུས་ཕོ་རོག་དེ་འདི་ཁྲིག་སེ་དགོན་པའི་ད་ལྟ་ཡོད་སའི་ཐོག་ཁ་རྩེ་རྩེ་ལ་དཔལ་ལྡན་ལྷ་མོ་ཁང་ཟེར་ཡ་ཞིག་ཡོད་རེད། དེ་རྒྱལ་པོ་ཡི་མཆོད་ཁང་རེད་ཟེར་གྱི་འདུག་དེ་རྩེ་དེ་ལ་གཏོར་རྫས་དེ་བཞག་ཡོད་རེད་ཟེར་གྱི་འདུག་ད་རྒྱལ་པོ་འདི་ལ་གཟིགས་ག་ཕེབས། བླ་མ་ཁོང་ཚོ་ཡང་སྟོད་ཤེས་རབ་བཟང་པོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དངོས་སློབ་སྟོད་ཤེས་རབ་བཟང་པོ་ཁོང་ཡང་གཟིགས་ག་ཕེབས། དེ་གཟིགས་ག་ཕེབས་དུས་ཙ་ནས་གཏོར་སྣོད་ནང་ནས་ཆུ་ཡི་ཕྱི་ལོགས་ལ་མ་བུ་གཏོར་རིལ་འདི་ཚོ་ཡང་ཡག་པོ་བསྡད་ཡོད་པས་ཁྲིག་གེ་བསྡད་བསྡད་ཡོད་ཟེར་གྱི་འདུག་འདི་རྒྱ་གར་འདི་ཚོ་ཁྲིག་ཟེར་ལབ་ཀྱི་འདུག་དེ་མ་རེད། ག་རེ་ཁྲ་ཁྲ་སྐྱུ་གུ་ཁྲིག་ག་ཁྲིག་ཟེར་ཡ་དེ་རེད། ཁྲིག་ཟེར་ཡག་པོ་བྱས་ནས་ཁྱོན་ནས་འཕྲོ་བརླག་མ་ཕྱིན་པ་བསྡད་ཡོད་ཙང་ཁྲིག་གེ་བསྡད་ཡོད་ཡིན་ཙང་ཁྲིག་རྩེ་ཟེར་ཡ་མིང་འདི་འདི་ནས་ཐོགས་པ་རེད་ཟེར་གྱི་འདུག་དེ་ནས་རྒྱལ་པོ་ཨུ་ཚུགས་བྱས་ནས་ད་ས་ཆ་ད་ག་རང་གནང་རོགས་བྱས། ཆོས་སྐྱོང་སྲུང་མས་ད་འདི་ལ་དགོན་པ་ཕྱག་བཏབ་ཟེར་ལུང་བསྟན་འདྲ་བོ་འདི་ནས་གནང་གི་ཡོད་ཟེར་ཁ་ཕྱོགས་འདི་འདྲས་སྟོན་གནང་གི་འདུག་ལབ་ནས་ཨུ་ཚུགས་བྱས་ནས་ཞུ་དོན་རྒྱལ་པོ་འདི་ནང་ལ་དྭགས་རྒྱལ་པོ་གྲགས་པ་འབུམ་དེ་ཤེལ་ངོ་ཕྱོགས་ལ་ཕར་སྤོ། འདི་ལ་དགོན་པ་དེ་བཞེངས་པ་རེད་ཟེར་གྱི་འདུག་ད་དགོན་པ་འདི་ནང་ལ་མ་གི་ལ་གཙོ་བོ་དེ་སྔ་མོ་ཡིན་ན་རྟེན་གཙོ་དེ་དཔལ་རྡོ་རྗེ་འཇིགས་བྱེད་རེད། འཇིགས་བྱེད་ཀྱི་སྐུ་བརྙན་ཆེན་པོ་གཅིག་ཡོད་རེད། དགུང་གང་དེང་སང་ཕ་གི་ལ་Protector Temple་བྲིས་ཡོད་རེད། ད་རྒྱ་གར་འདི་ཚོ་ལ་ཤེས་ཡ་ཆེད་དུ། དེ་ནང་ལ་འཇིགས་བྱེད་ཀྱི་སྐུ་བརྙན་ཆེན་པོ་ཅིག་ཡོད་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རྩ་ནས་ཁོང་རང་སྟོད་ཤེས་རབ་བཟང་པོའི་འཇིགས་བྱེད་ཀྱི་རྗེས་གནང་དེ་ཚོ་ཞུས། འདི་དགོན་པ་ལ་དགེ་འདུན་གྱི་སྡེ་བཙུགས། དེ་ཚོ་ལའང་འཇིགས་བྱེད་ཀྱི་དབང་གནང་། འཇིགས་བྱེད་ཀྱི་སྒྲུབ་མཆོད་བཙུགས་གནང་ཤག་དམིགས་བསལ་གྱི་འཇིགས་བྱེད་ཀྱི་ལྷ་ཁང་ཆེན་པོ་ཅིག་ཡོད་རེད། འཇིགས་བྱེད་ཀྱི་སྐུ་འདྲ་ཆེན་པོ་ཅིག་ཕལ་ཆེར་འཇིགས་བྱེད་ཀྱི་སྐུ་འདྲ་ཆེན་པོ་དེ་ལྟ་བུ་དེ་འདྲའི་འཇིགས་བྱེད་སྐུ་ཆེན་པོ་ཅིག་ཕལ་ཆེར་རྒྱ་གར་ནང་ལོགས་ལ་ད་ལ་དྭགས་ཁྲིག་རྩེ་དགོན་པ་མ་གཏོགས་ཡོད་ས་མ་རེད། ཕར་ཕྱོགས་དེ་ལ་མགོན་པོ་ཕྱག་དྲུག་པ། ཚུར་ཕྱོགས་དེ་ལ་དམ་ཅན་ཆོས་རྒྱལ་གྱི་སྐུ་བརྙན་ཡོད་རེད། སྒོ་ལྷ་ཁང་འདི་ད་དུས་དེང་སང་ཡིན་ན་གནའ་སྔ་མོ་ནས་རྒྱ་གར་ནང་ལ་ལ་དྭགས་ནང་ལ་ད་བཟའ་ཚང་ཕྲུ་གུ་མ་འབྱོར་མཁན་དེ་ཚོ་གསོལ་བ་སྨོན་ལམ་བཏབ་ག་ཡོང་ན་ཕྲུ་གུ་འབྱོར་གི་རེད་ཟེར་ནས་སྐད་གྲགས་ར་ཞུ་བ། དེ་ནས་ག་ལེ་ག་ལེ་ཡུལ་མི་ཁ་ཆེ་དེ་ཚོ་ཧ་གོ་ཡིན་ཙང་ཁ་ཆེའི་ནང་ལོགས་ད་ཕྲུ་གུ་མ་འབྱོར་མཁན་བཟའ་ཚང་ལ་དྭགས་རེད། ཀར་གིལ་རེད། ཀ་ཤི་མིར་རེད། དེང་སང་ལྡི་ལི་ཁ་ཆེ་འདི་འདྲ་ཡང་མང་པོ་ཡོང་གི་འདུག་ད་རྒྱ་གར་གྱི་དད་པ་ཤུགས་ཆེན་པོ་འདུག་དེ་ཚོ་དད་པ་ཡོད་པ་ཡིན་ཙང་ཁོ་ཚོ་གསོལ་བ་སྨོན་ལམ་བཏབ་ག་ཡོང་། ཕྲུ་གུ་འབྱོར་མ་སོང་ལས་ཕ་གིར་གསོལ་བ་སྨོན་ལམ་བཏབ། གསོལ་ཁ་འདྲ་བོ་བཏང་། ཕྲུ་གུ་འབྱོར་གི་འདུག་ཁོ་ཚོ་ལ་འབྱོར་ནས་ངས་མང་པོ་མཐོང་མྱོང་། དེ་འདྲ་གཞུག་གུ་ཕྲུ་གུ་འབྱོར་ཀྱང་སྤང་ཁ་ལ་ཕྲུ་གུ་ཁྱེར་ནས་ཡོང་གི་རེད། ད་ཕྲུ་གུ་འབྱོར་སོང་དཔེ་ཡག་པོ་ཟེར་བླ་སྤྲུལ་དེ་འདྲ་ཁྱེར་ཅིག་ཡང་འཇིགས་བྱེད་ལྷ་ཁང་མཇལ་ག་ཡོང་གི་རེད། འོ་དེ་ཡོད་རེད། ཕར་ཕྱོགས་དེ་ལ་གཙུག་ལག་ཁང་འདུ་ཁང་དེ་ཡོད་རེད། བརྒྱ་ཕྲག་14་ནང་ལ་གཙུག་ལག་ཁང་དེ་བཞེངས་པ་རེད་ཟེར་གི་ཡོད་རེད། དེ་ནས་ད་ལྟ་བར་དུ་ལ་དྭགས་ཀྱི་དགོན་པ་སུ་གཅིག་ལ་རྒྱུན་ཚོགས་ཡོད་ས་མ་རེད། སྔ་མོ་དེང་སང་ཁ་ཤས་ལ་བཙུགས་ཀྱི་ཡོད་རེད་ཟེར་གི་འདུག་དེང་སང་ཟེར་གི་ཡོད། ད་གནའ་སྔ་མོ་བརྒྱ་ཕྲག་14་ནས་ད་ལྟ་བར་དུ་ ཨ་ནི་རྒྱུན་ཚོགས་ལབ་དགོས་རེད་བ། ད་དེང་སང་སྤུ་གུ་དེ་ཚོ་ཊུ་རི་སི་ཊི་གའིཌ་དེ་ཚོ་ཌེ་ལི་མོར་ནིང་པུ་ཇ་ལབ་ཀྱི་འདུག་དེ་ཆད་མེད་ལ་གནའ་སྔ་མོ་ནས་ད་ལྟ་བར་དུ་ཞོགས་ཀས་རྟག་པར་ཅིག་ཁྲིག་སེ་དགོན་པ་ཚོགས་ཤག་ཁྱོན་ནས་ཆད་མྱོང་མི་འདུག་ད་འདི་གཙུག་ལག་ཁང་གི་ནང་ལོགས་ལ་མི་ཐོག་མང་པོ་ཡོད་ཚོགས་ཚོགས་ཡོད་རེད། བོད་ནས་ཕེབས་བསྡད་མཁན་གྲྭ་པ་བླ་རྒན་མང་པོ་ཡོད་ཚོགས་ཚོགས་ཡོད་རེད། ཚོགས་ཁང་ནང་གི་དཀྱིལ་མ་གི་ཀ་བ་བཞི་དེ་གཙང་པོ་བརྒྱུད་ཅིག་བོད་ནས་འཁྱེར་བར་གཟིགས་འདུག་ཐོག་ཁ་གི་ཚོགས་ཁང་ནང་ལོགས་ཀྱི་ཕ་ཐོག་ཁ་བརྩེགས་ཀྱི་གདུགས་དང་རྒྱན་ཆ་ར་དེ་ཚོ་བོད་ནས་འཁྱེར་བ་རེད་ཟེར་གྱི་འདུག་ལོ་གཅིག་ལ་གསང་བདེ་འཇིགས་གསུམ་གྱི་སྒྲུབ་མཆོད་ཚོགས་ཀྱི་ཡོད་རེད། དཀྱིལ་འཁོར་བཞེངས་ཀྱི་ཡོད་རེད། དེ་ཕྱག་ཆེན་ལོ་ལྟར་ར་ཞིག་ཁོ་ཚོགས་ཀྱི་ཡོད་རེད། དགོན་པ་འདི་གི་ཆོ་ག་ཕྱག་ལེན་ཚང་མ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དང་གཅིག་པ་རེད་ཤག་འདི་རྡ་རམ་ས་ལ་ད་ལྟ་རྒྱུད་སྟོད་གྲྭ་ཚང་དང་འབྲེལ་བ་ཆགས་ནི་མ་རེད། གནའ་སྔ་མོ་བོད་ནས་དེ་འབྲེལ་བ་ཡོད་ས་རེད། དེང་སང་འབྲེལ་བ་ཡོད་མེད་ཧ་གོ་མ་སོང་། འོ་དེ་འདྲ་རེད་ཤག་དེ་ཚུར་ཕྱོགས་དེ་ལ་ཕ་ཐོག་ཁ་རྩེ་ལ་བཀའ་འགྱུར་ལྷ་ཁང་ཡོད་རེད། ལམ་རིམ་བླ་མ་བརྒྱུད་པའི་སྐུ་འདྲ་ཡོད་རེད། ད་རྙིང་པ་རེད། དེ་ཡིན་ན་ཡོད་རེད། ད་གནའ་སྔ་མོ་ནས་ཚུར་ཕྱོགས་དེ་ལ་ནི་སྡེ་དགེ་བསྟན་འགྱུར་ལྷ་ཁང་། དེ་ནས་བྱམས་སེང་ལྷ་ཁང་། དཔལ་ལྡན་ལྷ་མོའི་ལྷ་ཁང་། དཔལ་ལྡན་ལྷ་མོའི་ལྷ་ཁང་དེ་དཀོན་གཉེར་དེ་ལུང་པ་དེའི་སྐྱིད་སྡུག་དེ་འདྲ་ལ་ཁྱོན་ནས་འགྲོ་ཆོག་གི་མི་འདུག་ག་རེ་ཟེར་ན་དེ་གཙང་སྦྲ་ཞུ་བྱས་ནས་བསྡད་དགོས་རེད་ཟེར་གྱི་འདུག་ལུང་པ་དེ་ལ་ད་སྤུ་གུ་བཙས་པའི་བཙས་སྟོན་ཡིན་ན་ར། ད་ཡིན་ན་ག་ཚ་མི་ཤི་བའི་སྐྱིད་སྡུག་ག་འདྲ་ར་ཅིག་ཡིན་ན་ཁྱོན་ནས་འགྲོ་ཆོག་གི་མ་རེད་ཟེར་གྱི་འདུག་ཁོ་དེ་ཚུར་ཕྱོགས་དེ་ལ་རྒྱལ་བ་བྱམས་པའི་སྐུ་བརྙན་ཞིག་ཡོད་རེད། དེ་བྱམས་པ་ལྷ་ཁང་དེ་བོད་ཀྱི་ཨ་ནི་གཙང་བཀྲ་ཤིས་ལྷུན་པོ་ལ་རྒྱལ་བ་བྱམས་པའི་སྐུ་བརྙན་སྟོང་ཁྲོ་ཆེན་པོ་ཐོག་ཚད་3་བྱས་པ། བོད་ཡོངས་རྫོགས་ལ་སྐད་གྲགས་ཡོད་བསྡད་པའི་རྒྱལ་བ་བྱམས་པའི་སྐུ་ཆེན་པོ་ཅིག་མ་གཞི་བོད་ལ་རྒྱལ་བ་བྱམས་པའི་སྐུ་བརྙན་མང་པོ་ཡོད་ཟེར་གྱི་འདུག་ཁམས་དང་ལི་ཐང་ངོས་ཕྱོགས་ལ་ཡོད་ཟེར་གྱི། དབུས་འཕན་པོ་ངོས་ཕྱོགས་ལ་རྫིང་ཕྱི་བྱམས་པ་ཡོད་ཟེར་གྱི། ཡིན་ནའང་འདི་བྱམས་པ་དེ་གཙང་བཀྲ་ཤིས་ལྷུན་པོའི་རྒྱལ་བ་བྱམས་པ་དེ་རྒྱལ་བ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བརྒྱད་པ་པཎ་ཆེན་བསྟན་པའི་ཉི་མས་བཞེངས་གནང་བའི་རྒྱལ་བ་བྱམས་པའི་སྐུ་བརྙན་འདི་ལ་དཔེ་ལྟ་བྱས་འདི་བྱམས་པ་དེ་བཞེངས་པ་རེད་ཟེར་གྱི། ཁྲིག་རྩེ་དགོན་པའི་བྱམས་པ་དེ་དཔེ་གཅིག་པ་གཅིག་རྐྱང་ཡོད་ཟེར་གྱི། གཙང་བཀྲ་ཤིས་ལྷུན་པོའི་རྒྱལ་བ་བྱམས་པའི་སྐུ་བརྙན་དང་འདི་གཉིས་གཞི་དེ་ཡང་བོད་ངོས་ཕྱོགས་ལ་ཕྱོགས་ཡོད་རེད། ཨ་ནི་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་ཡོད་པ། ཆོས་འཆད་ཀྱི་ཕྱག་རྒྱ་མཛད་བསྡད་པ། རྒྱབ་ལོགས་ལ་རྒྱལ་བ་བྱམས་པའི་ལྡེབས་རིས་ཆ་ཚང་ཅིག་ཡོད་རེད། ཕལ་ཆེར་ལ་དྭགས་ནང་ལོགས་ལ་བཞུགས་པ་རེད། རྒྱ་གར་ནང་ལོགས་ལ་རྒྱལ་བ་བྱམས་པའི་མཛད་པ་ཆ་ཚང་ལྡེབས་རིས་ཐོག་ལ་རྩིག་པའི་ཐོག་ལ་ཡོད་པ་དེ། རྒྱ་གར་ནང་ལོགས་ལ་ཁྲིག་རྩེ་དགོན་པ་གཅིག་པོ་མ་གཏོགས་ཡོད་ས་མ་རེད། བོད་ལ་ཡང་ད་ངས་མདོ་སྨད་ལྟེ་བ་ཅིག་ལ་སྐུ་འབུམ་ལྟེ་བ་ཅིག་ཡོད་རེད་ཟེར་ངས་གོ་མྱོང་རོ། འོ་དེ་ཡོད་རེད། དེ་ནས་རྒྱལ་བ་བྱམས་པའི་ཐོག་ཚད་གཉིས་རེད། བཀྲ་ཤིས་ལྷུན་པོའི་གཙང་བཀྲ་ཤིས་ལྷུན་པོའི་དེ་ཐོག་ཚད་གསུམ་རེད་ཟེར་གྱི་འདུག་དེ་ཐོག་ཚད་གཉིས་མ་གཏོགས་ཡོད་མ། ཕ་གི་དེ་ལས་ཆུང་བ་རེད། གྲྭ་པ་བླ་རྒན་དེ་ཚོ་ཟེར་གྱི་འདུག་བོད་མཐོང་མྱོང་མཁན་དེ་ཚོ་ངས་བཀྲ་ཤིས་ལྷུན་པོའི་བྱམས་པ་ག་འདྲ་ཅིག་ཡོད་ཟེར་ན། དཔེ་ཁྱོད་འདི་འདྲས་མ་རེད། འདི་ལས་ཆེ་ཡོད། དཔེ་འདི་འདྲས་ལྟ་ན་ཞྭ་མོ་འབུད་ཡས་ཡོད་རེད། ཧ་ལས་པ་ཆེན་པོ། དཔེ་ཕྱག་མཛུབ་རེ་རེ་ན་འབུམ་པོ་ཏི་དེ་ནས་ཤོང་ཡ། ཤངས་རེ་རེ་ན་འབུམ་པོ་ཏི་རེ་རེ་ཤོང་ཡ། འདི་འདྲའི་ཆེན་པོ་དང་ཧ་ལས་པ་མཚར་པོ་ཅིག་ཡོད་རེད་ཟེར་གྱི་འདུག་ཨ་ནི་འདིའི་རྒྱལ་བ་བྱམས་པ་དེའང་དེ་ནང་བཞིན་བཞེངས་པ་རེད་ཟེར་གྱི། ལྷ་ཁང་གི་ཕྱི་ལོགས་དེའང་མར་པོ་བཏང་ཡ་དེ་གཙང་བཀྲ་ཤིས་ལྷུན་པོའི་རྒྱལ་བ་བྱམས་པ་ལ་འདི་འདྲ་ཡོད། དེ་ནང་བཞིན་གྲྭ་པ་བླ་རྒན་གསར་པ་ཚང་མ་བོད་ནས་ཕེབས་མཁན་ཡིན་ཙང་། ཁོ་ཚོ་གཙང་བཀྲ་ཤིས་ལྷུན་པོ་སློབ་སྦྱོང་བྱས་ནས་རྒྱུན་རིང་པོ་ཞིག་བཞུགས་ཡོད་རེད། གཙང་བཀྲ་ཤིས་ལྷུན་པོའི་ལྷ་ཁང་རྒྱུ་ཡག་པོ་ཡོད་རེད། ལྷ་ཁང་དེ་ཚོ་བཞེངས་དུས་མ་ནོར་བ་བྱས་ནས་ཡག་པོ་བཞེངས་ཡོད་ཟེར་གྱི་ཡོད་རེད། ཨ་ནི་ཁྱེད་གལ་ཆེ་བ་གཅིག་ལ་ལྷ་ཁང་དེ་ནང་ལ་རྒྱལ་བ་རིན་པོ་ཆེ་ད་ལྟ་སྤྱི་ལོ་1975་ནས་བྱས་ནས། ཨ་ནི་ཁ་སང་ཏོག་དབྱིབས་ན་ཚ་མ་བྱུང་བར་དུ་ལོ་ལྟར་རེ་བཞིན་ལ་དྭགས་ལ་ཐེངས་རེ་རེ་ཕེབས། ལ་དྭགས་ལ་ཕེབས་ཐེངས་རེ་རེ་ལ་ཁྲིག་རྩེ་དགོན་པ་ལ་ཐེངས་རེ་རེ་ཕེབས། རྒྱལ་བ་བྱམས་པའི་བྱམས་ཁང་ནང་ལ་འདུག་ཕེབས། མཚམས་མཚམས་ལ་རྒྱལ་བ་རིན་པོ་ཆེ་སྒོམ་བརྒྱབ་ནས་དེ་ནས་བཞུགས་ཀྱི་འདུག་དེ་ནས་དེ་ཉིན་དེ་བ་ལ་གླིང་རིན་པོ་ཆེ་སྐུ་གོང་མ་དང་ཁྲི་བྱང་རིན་པོ་ཆེ་སྐུ་གོང་མ། རྒྱལ་བ་ཨ་ནི་ཡོངས་འཛིན་རྣམ་པ་དང་བཅས་པ་འདི་སྒང་ལ་བཞུགས་པ་རེད་ཟེར་གྱི་འདུག་ལོ་ཁ་ཤས་མཚམས་རེད། ཨ་ནི་ངས་ད་ཆུང་ཆུང་ཡིན་དུས་ང་ཚོ་དྲན་གྱི་མི་འདུག་སྟེ། ཨ་ནི་འདི་ལ་ཕེབས་ནས་ཨ་ནི་ཞག་མང་པོ་ཆགས་ནས་དཔེ་བྱིན་རླབས་འདྲ་བོ་ཞིག་དེ་ནས་བཞུགས་ཡོད་རེད། ད་བྱམས་པ་ལྷ་ཁང་འདི་ལ་དཀོན་གཉེར་ལ་ཁྲིམས་གཅོད་བཏང་དགོས་ཡོད་མ་རེད། དམིགས་བསལ་གྱིས་ད་རྒྱལ་བ་བྱམས་པའི་གསུམ། བྱམས་ཆོས་སྡེ་ལྔ། མངོན་རྟོགས་རྒྱན། མདོ་སྡེ་རྒྱན། ཨུ་ཏ་རྣམ་འབྱེད། ཆོས་དབྱིངས་རྣམ་འབྱེད། ཐེག་པ་ཆེན་པོའི་རྒྱུད་བླ་མ་ལྔ་དེ་རྒྱལ་བ་བྱམས་པའི་གསུང་དེ་ལྔ་དེ་ཡིན་གཅིག་མིན་གཅིག་རྒྱུན་དུ་ཉི་མ་རྟག་པར་ཀློག་རོགས་བྱེད་ཡ། ཚེས་བཟང་དུས་བཟང་འདི་ཚོ་ལ་ཚེས་25་འདི་ཚོ་ལ་དམིགས་བསལ་གྱི་དགེ་འདུན་བཞི་རྩ་ཞིག་འཛོམས་བྱས། གྲྭ་པ་བཞི་འཛོམས་བྱས་འདི་འདོན་ན་ཡག་པོ་ཡོད་རེད། དེ་འདྲའི་བཀའ་སློབ་གནང་བ་རེད། དེ་ནང་བཞིན་བྱས་ནས་དེང་སང་ད་ག་རང་འགྲོ་བསྡད་ཡོད་རེད། ཚུར་ཕྱོགས་དེ་ལ་སྒྲོལ་མ་ལྷ་ཁང་ཅིག་ཡོད་རེད། སྔོན་མ་ཡིན་ན་སྒྲོལ་མ་ལྷ་ཁང་དེ་འདི་ཡོད་རེད། ག་རེ་ཟེར་བ་རེད། ཟོག་གི་སྐུ་རེད། དེ་གཞུག་གུ་ད་ཆག་དེ་མང་པོ་ཆག་བསྡད་པ་རྙིང་པ་ཡིན་ཙང་གཞུག་གུ་འདི་ཟངས་ཀྱི་སྐུ་བཞུགས་སོང་། ཕར་ཕྱོགས་དེ་ལ་སྐུ་གདུང་ལྷ་ཁང་གཉིས་ཡོད་རེད། སྐུ་གདུང་ལྷ་ཁང་གཉིས་དེ་ནང་ལ་བླ་མ་དེ་སྟོད་ཤེས་རབ་བཟང་པོའི་སྐུ་ཕྲེང་གཉིས་ཀྱི་དཔེ་ད་སྐུ་གདུང་ཆ་ཚང་ཡོད་རེད། ད་དེང་སང་སྤུ་གུའི་སྐད་ཆ་མ་སོང་ན་ཊུ་རི་སི་ཊི་གའིཌ་དེ་ཚོ་དམག་མི་ཆ་ཚང་ཡོད་རེད་ཟེར་གྱི་འདུག་འོ་དེ་ཡོད་རེད། ཆ་ཚང་ཡོད་རེད། དེ་ནང་ལོགས་ལ་ད་ཕ་གི་དེང་སང་རྒྱ་གར་གྱི་དེ་ཀམ་པ་ནིའི་ཚྭ་དེ་མ་རེད། བཟོ་གྲྭའི་ཚྭ་དེ་མ་རེད། ལ་དྭགས་ཀྱི་མ་གི་རི་ནས་ཐོན་པའི་ཚྭ་ཞུས་ན་མི་འདུག་མཚོ་ནས་ཐོན་པའི་ཚྭ་རྡོག་རྡོག་ཅིག་ཡོད་རེད། ད་དེ་ཚྭ་བླུགས་བཞག་འདུག་ཉི་མ་འདི་ཞལ་རས་འདི་ཚོ་ལ་སེར་བུད་སོང་། འདི་འདུག་ཞིག་མ་ཆད་སོང་། དེ་ངའི་ཕྱག་ལག་པ་ཆག་ཡིན་པ་དེ་ནི་རློན་པ་རེད་ཤག་ད་དུས་གནའ་སྔ་མོ་གི་སྐུ་འདྲ་རེད། གཅིག་འདི་ད་ལྷ་ས་བ་བྱམས་པ་ཚོང་གི་ཟེར་ལྷ་ས་ནས་ཚུར་ཕེབས། རིན་པོ་ཆེ་སྐུ་ཕྲེང་གཅིག་རེད། བླ་མ་འདི་གི་འདི་ལ་ཚེ་སྐུ་ཁོང་ སྐུ་ཕྲེང་གཉིས་ཀ་དཔེ་བླ་མ་ཡག་པོ་བྱུང་། བོད་ལ་སློབ་གཉེར་ཡག་པོ་གནང་། ལ་དྭགས་ལ་དཔེ་བསྟན་པའི་མཛད་འཕྲིན་མང་པོ་མཛད། དམིགས་བསལ་སྒོམ་སྒྲུབ་པ་ཉམས་ལེན་རྐྱང་རྐྱང་རྒྱག་ནས་འདི་དགོན་པ་འདི་ལ་ག་ཚོད་ཐུན་ལ་བཞུགས་བྱས་འདི་འདྲ་སུ་གཤེགས་པ་རེད་ཟེར་གྱི་འདུག་ཁོང་གཉིས་ཀྱི་སྐུ་གདུང་གཉིས་ཀ་འདི་ནང་ལ་ཡོད་རེད། ཚྭ་བླུགས་ཏེ་ཞུ་བྱ་ད་དེང་སང་ཡིན་ན་ཁབ་རྒྱག་གི་འདུག་ཁབ་རྒྱག་མ་དགོས་པའི་ཐོག་ནས་གནའ་སྔ་མོའི་ལུགས་སྲོལ་བྱས་བྱས་གཡས་གཡོན་ཚང་མ་ལ་ཚྭ་བླུགས་ཡོད་ཙང་ཚྭ་དེ་རུལ་གི་ཡོད་ས་མ་རེད་བ། ཚྭ་རྡོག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 ་དེ་རེད། ད་ལ་དྭགས་ཀྱི་ཚྭ་དེ་རེད། ད་མ་གི་འདི་བཟོ་གྲྭའི་ཚྭ་དེ་མ་རེད། འོ་དེ་ཡོད་རེད། དེ་ནས་ཕ་གི་དེ་ལ་གནས་བརྟན་ལྷ་ཁང་ཅིག་འདུག་ད་འདི་མཇལ་ཁ་བཏང་གི་མི་འདུག་ཨ། གཞན་གནས་བརྟན་16་ཆ་ཚང་ཅིག་གི་མི་ཚེ་ལོངས་པའི་གནས་བརྟན་16་ཅིག་ཡོད་རེད། འདི་འཆམ་ར་དེ་ནང་ལ་བོད་ཟླ་9་པའི་ནང་ལ་དགུ་གཏོར་ཚོགས་ཡོད་རེད། འཆམ་རྒྱག་གི་རེད། ཨ་ནི་འོག་དེ་ལ་འདུ་ཁང་ཀ་བ་80་བྱས་པ་ཞིག་ཡོད་རེད། འདུ་ཁང་དཀར་མོ་ཟེར་གྱི་འདུག་དེ་ནང་ལ་སངས་རྒྱས་སྟོང་སྐུ་ཅིག་འདུག་སྐབས་དེ་དུས་ཀྱི་ལ་དྭགས་རྒྱལ་པོ་གྲགས་པ་འབུམ་ལྡེ་གི་བཙུན་མོ་ཞིག་ཡོད་རེད། ཁོང་གིས་ཟི་ཟི་རྒྱལ་མོ་ཟེར་གྱི་ཡོད་རེད། ཟི་ཟི་རྒྱལ་མོ་གི་སྐུ་ཆེན་པོ་ཡོད་མ་རེད། དེ་འདྲའི་སེ་ཁྲུ་གང་གང་འདྲ་བ་ཞིག་པོ་དམ་གྱི་སྐུ་རེད། སྐུ་རེ་རེ་ནང་ལ་ཁོང་གིས་དེ་འདྲའི་ག་རེ་ཟེར་དགོས་རེད། གཟི་ཆུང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 ་རེ་རེ་གཟུངས་ལ་ཕུལ་ཡོད་ཟེར་གྱི་འདུག་དེང་སང་སྐུ་དེ་2000་འདུག་གཅིག་1000་དེ་གཞུག་གུ་བཞེངས་ཏེ་གཅིག་དེ་ད་གནའ་སྔ་མོ་ནས་བཞེངས་རྒྱུ་དེ་རེད། འདིའི་ལྷ་ཁང་ཆེན་པོ་དེ་འདྲ་བཞེངས་ཡ་དེ་གཙོ་བོ་ད་ཁྲི་རྩེ་དགོན་པ་དེ་ལ་དྭགས་ཡོངས་ཀྱི་དགེ་ལུགས་ཀྱི་མ་དགོན་ཡང་ན་ལ་དྭགས་ཡོངས་ཀྱི་དགོན་པ་དང་པོ་ཡིན་ཙང་གནའ་སྔ་མོ་འདི་ལ་དགུན་ཆོས་ཆེན་པོ་ཟེར་ནས་བོད་ལ་དྭགས་སྨོན་ལམ་ཆེན་པོའི་ཚབ་འདྲ་བོ་དེ་ཕ་གི་ན་ཚོགས་ཀྱི་ཡོད་ས་རེད་སྔ་མོ། ཨ་ནི་བོད་རྩེ་ཕོ་བྲང་ལ་ད་མ་གཞི་ཆོས་རྒྱལ་ཚོས་བཞེངས་པའི་ལྷ་ས་རྩེ་ཕོ་བྲང་སྔ་མོ་ནས་ཡོད་རེད་དེ། ཡིན་ནའི་དེ་ལ་ཡང་ལྷ་ཁང་གསར་པ་མང་པོ་བཞེངས་ཤིང་རྩེ་ཕོ་བྲང་རྒྱ་སྐྱེད་གནང་གི་ཡོད་རེད་ཟེར་གྱི་འདུག་ད་དེ་རྒྱ་སྐྱེད་གནང་དུས་ཙ་ནས་ད་དེ་ནས་ཕ་ཁྲི་རྩེ་དགོན་པ་ནས་བོད་ལ་ཕྱིན་པས། བོད་ལ་ཁྲི་རྩེ་དགོན་པ་ནས་གྲྭ་རྒྱུན་མང་པོ་འགྲོ་གི་ཡོད་ས་རེད། དམིགས་བསལ་བཀྲ་ཤིས་ལྷུན་པོ་ལ་སྟག་མོ་ཁམས་ཚན་ཟེར་དམིགས་བསལ་གྱི་འདུག་ཨ། སྟག་མོ་ཁམས་ཚན་ཟེར་ལུང་པ་འདི་གི་ལུང་པ་གཅིག་གི་མིང་རེད་བ། ད་ལ་དྭགས་ཀྱི་ཁྲི་རྩེ་གི་ལུང་པ་གཅིག་གི་མིང་རེད། བྱས་ཙང་སྟག་མོ་ཁམས་ཚན་བཀྲ་ཤིས་ལྷུན་པོ་ལ་ཡོད་དུས་ཙ་ནས་ཁྲི་རྩེ་གྲྭ་རྒྱུན་ཤུགས་ཆེན་པོ་བོད་ལ་ཙང་བཀྲ་ཤིས་ལྷུན་པོ་འགྲོ་གི་ཡོད་ས་རེད། འབྲས་སྤུངས་ལ་མངའ་རིས་ཁམས་ཚན་འོ་ལ་འགྲོ་གི་ཡོད་ས་རེད། མངའ་རིས་ཁམས་ཚན་ནང་ལོགས་ལ་ཡང་སྟག་མོ་མི་ཚན་ཟེར་ནས་ཡོད་ཡིན་ས་རེད། དེ་ནས་སེ་ར་ལ་ཤུགས་ཆེན་པོ་དེ་ཁོ་ཚོས་ཕ་མཐོང་བསྡད་ཡོད་རེད། ད་ཕ་གི་ལྷ་སའི་གཡས་གཡོན་ལ་ཡོད་པ་ཡིན་ཙང་འབྲས་སྤུངས་སེ་ར་དགའ་ལྡན་ལ་ཡོད་པ་ཡིན་ཙང་ད་རྩེ་ཕོ་བྲང་ལ་རྒྱ་སྐྱེད་གནང་ཁོ་ཚོ་མཐོང་བསྡད་ཡོད་ཙང་དཔེ་མི་སྲིད་ཧ་ལས་པ་ཡག་པོ་ཡོད་རེད་རྩེ་ཕོ་བྲང་། ད་ང་ཚོ་ཕ་ཡུལ་ཡི་ཁྲི་རྩེ་དགོན་པ་དེའང་དངོས་གནས་རྩེ་ཕོ་བྲང་འདྲ་བོ་ཏོག་ཙམ་བཟོ་བཅོས་རྒྱག་ན་ཆགས་ས་རེད་བསམ་གྱི་བསམ་བློ་གི་དེ་ནས་འཁོར་བར་བརྩི་གི་འདུག་རྒན་དཔལ་འབྱོར་ཟེར་ཡ་ཞིག་ཡོད་བར་བརྩི་གི་འདུག་འབྲས་སྤུངས་ལ་ཁྲི་རྩེ་དེ་གྲྭ་པ་ཞིག་ད་དེ་ནས་ས་བཀྲ་ཅིག་བྲིས་ནས་འཁྱེར་འགྲོ་ན་ཡག་པོ་ཡོད་ས་རེད་དགོངས་པར་བརྩི་གི་འདུག་ས་བཀྲ་བྲིས་ན་ཤོག་གུ་དགོས་རེད། ཤོག་གུ་ཟེར་ཡ་དེ་གནའ་སྔ་མོ་ད་བཀའ་བློན་སྐུ་དྲག་ད་བླ་བྲང་ཆེན་པོ་བླ་མ་ཆེན་པོ་མ་གཏོགས་གྲྭ་པ་གྲྭ་རྐྱང་ལག་པ་ཤོག་གུ་རག་ཡ་ཁག་པོ་རེད་ཟེར་གི། ད་དེང་སང་དེ་རེད་ལབ་ན་སུ་ཡིད་ཆེས་ཀྱི་རེད་བ། ཤོག་གུ་དཔེ་དཀོན་པོ་ཡོད་ས་རེད་བ། དེ་ནས་བོད་དང་ལ་དྭགས་ཀྱི་ལ་ཕུག་དེ་སྦོམ་པོ་ཆེན་པོ་ཡོད་རེད་བ། ད་དེ་ལ་ཕུག་ཕར་གཏུབ་བྱས་ཕར་ལེབ་ལེབ་བཟོ་བྱས་ལེབ་ལེབ་བཟོ། དེ་ལ་ཕུག་སྒང་ལ་རྩེ་ཕོ་བྲང་གི་དེ་ཕོ་བྲང་པོ་ཏ་ལ་ཡ་ཕར་ས་བཀྲ་ཕར་བརྐོས་རྒྱབ་བྱས་བཟོ་ན། རྗེས་མ་ཁོང་ཚུར་ཕེབས་ཡ་ད་ལ་དྭགས་ལ་ད་བོད་ནས་ཚུར་དགོན་པ་རྒྱག་ནས་ཡོང་དགོས་རེད། རྒྱུན་རིང་པོ་འགོར་ཡོད་ཀྱི་རེད། གྲྭ་ས་ལ་ཕ་གི་ལ་སློབ་སྦྱོང་བྱས་ནས་རྒྱུན་རིང་པོ་ལ་ཕུག་ཚུར་སྐམ་བྱས་ས་བཀྲ་དེ་ཀྱོག་ཀྱོག་ཆགས་བསྡད་བསྡད་ཡོད་ས་རེད། རྗེས་མ་འདི་སྤ་རོ་ནས་དཀྱིལ་མ་ནས་ཉན་ན་ཏོག་ཙམ་སྟོང་པ་ཡོད་ས་རི་པ་ཕྱེད་ཀ་ནས་ལྟེ་བ་ལ་ལྷ་ཁང་དེ་འདྲ་ཡང་བཞེངས། གསར་པ་དེ་འདྲ་བཞེངས། གྲྭ་ཤག་མང་པོ་བརྒྱབ་བྱས་རྩེ་ཕོ་བྲང་འདྲ་བོ་བཟོ་བར་ཟེར་གྱི་འདུག་དེང་སང་ཐག་རིང་པོ་ནས་ལྟ་ན་རྩེ་ཕོ་བྲང་འདྲ་བོ་ཡོད་ཟེར་གྱི་འདུག་དེ་ཡིན་ཙང་ཡིན་གྱི་རེད་བ། རྒྱལ་བ་རིན་པོ་ཆེ་ག་དུས་འདི་ལ་ཕེབས་ན་ང་འདི་ལ་ཕེབས་དུས་དཔེ་བོད་ལ་སླེབས་དུས་དཔེ་བོད་ལ་སླེབས་པའི་ཚོར་སྣང་རང་ཞིག་ཡོང་གི་འདུག་དེ་ནི་རྒྱལ་བ་རིན་པོ་ཆེ་ཐེངས་མང་པོ་གསུངས་སོང་བ། དེ་འདྲས་ཨ་ནི། འདི་ཡིན་ཙང་ཡིན་གྱི་རེད་བ། ད་ལྟ་བོད་ནང་ལོ་7་ཟེར་གྱི་དེབ་ཅིག་བྲིས་འདུག་ཨ། དབྱིན་ཇི་ཅིག་བོད་ལ་ཕྱིན་པའི་ཁོ་ཉམས་མྱོང་འདྲ་བོ་དེ། དེ་གཞི་བཟུང་བྱས་ནས་གློག་བརྙན་ཅིག་འཁྲབ་རོགས། བོད་ནང་ལ་ལོ་7་ཟེར་གྱི་Seven Year in Tibet ཟེར་དེ། ད་འདི་འཁྲབ་ཡག་ངོ་མ་དེ་ད་རྩེ་ཕོ་བྲང་ལ་འཁྲབ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་དབྱིན་ཇི་གཉིས་དེ་རྒྱ་གར་དབྱིན་ཇི་གཞུང་ཟིན་པའི་སྐབས་དུ་ཡང་ན་British India ཡིན་པའི་སྐབས་དུ་ལ་བོད་ལ་སླེབས། དེ་སྐབས་དུ་ལ་རྒྱལ་མཆོག་སྐུ་ཕྲེང་14་པ་ཆུང་ཆུང་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ལྷ་ས་གཡས་གཡོན་གྱི་གནས་སྟངས་ཚོ་དེབ་ནང་བྲིས་ཡོད་རེད། དེ་ནང་བཞིན་འཁྲབ་ཡག་རེད། ད་མ་གི་རྒྱ་མིས་འཁྲབ་བཅུག་མེད་པ་ཡིན་ཙང་ཨ་ནི་དེ་འདྲ་བོ་དགོན་པ་ཞིག་དགོས་ཀྱི་ཡོད་ཡིན་ཙང་ལ་དྭགས་ཁྲི་རྩེ་ལ་ཡོང་། ཁྲི་རྩེ་ལ་འཁྲབ་རེད། ད་དབྱིན་ཇིའི་ཧི་རོ་ད་ལྟ་ཟེར་བ་རེད་ཡ། ད་འདི་Brad Pitt ཟེར་ཡ་གི་མགོ་སེར་པོ་འདི་ཚོ་སླེབས་ཡ་རེད། འདི་ལ་ཨ་ནི་ཁོ་ཚོ་འདི་ལོ་ཕྱེད་ཀ་ཞིག་འདི་ལ་འཁྲབ་རེད། ཕྱེད་ཀ་ཞིག་གཞུག་གུ་ཨར་ཇེན་ཊི་ན་ལ་འཁྲབ་རེད་ཟེར་ཡ་ཞིག་ངས་གོ་སོང་ར། ཨར་ཇེན་ཊི་ན་ཟེར་ཡ་གི་ལུང་པ་འདི་ལ་ཡང་བོད་དང་ལ་དྭགས་ནང་བཞིན་ཡོད། གངས་རི་དང་ཡང་རི་གང་པོ་དེ་འདྲ་ཡོད་ཡིན་ས་རེད། འོ་དེ་འདྲ་འཁྲབ་རེད་ཟེར་གྱི་འདུག་དེ་གཞུག་གུ་རྒྱ་གར་གློག་བརྙན་མང་པོ་འཁྲབ་རེད། དིལ་སེ་ཟེར་ཡ་རེད། ལྷོ་ཕྱོགས་ཀྱི་དམིགས་བསལ་གྱི་ཏ་མིལ་ཀེ་ར་ལ་དེ་ནི་མ་ལི་ཡ་ལམ་གྱི་གློག་བརྙན་མང་པོ་འཁྲབ་རེད། དེ་གཞུག་གུ་རྒྱ་གར་གྱི་གལ་ཝན་གྱི་རྙོག་དྲ་ཡོང་དུས་ཙ་ནི་འདི་རྒྱ་གར་གྱི་ད་ལ་དྭགས་ནང་མ་རྒྱ་གར་དམག་མི་མང་པོ་རེད། རྒྱ་གར་གྱི་བདེ་སྲུང་བློན་ཆེན་ཟེར་དགོས་རེད། ད་རཱཇ་ནཱཐ་སིང་ཟེར་ད་རཀ་ཤ་མན་ཏྲི་རཱཇ་ནཱཐ་སིང་འདི་ལ་ཁོ་རང་འདིའི་ཕེབས་གཏམ་བཤད་གནང་འདི་འདྲ་བྱས་རེད། རྒྱ་གར་དམག་ཁང་ཚང་མ་ནས་དམག་མི་ཏོག་ཙམ་ཏོག་ཙམ་འདིར་བསྡུས་བྱས་དམག་མི་ཕོན་ཆེན། ཨ་ནི་རྒྱ་གར་ནང་ལ་ད་ལོ་ཨོ་ལིམ་པིག་གི་ཅེ་སི་རྩེས་སོང་ཨ། ཁ་སང་འདི་དེའི་དཔལ་འབར་འདྲ་བོ་དེ་འདི་ནས་སྤར་རེད། ཨ་ནི་ཁ་སང་G20་ཡ་འདི་ལས་རེད། འོ་དེ་འདྲ་རེད། ད་གཅིག་ནི་ད་ ག་རེ་ཟེར་དགོས་རེད། དགོན་པ་འདི་དང་བོད་གཞུང་འབྲེལ་བ་ཆེན་པོ་ཡོད་རེད་ལ། དམིགས་བསལ་གྱི་འདི་ག་རེ་ཟེར་དགོས་རེད། ཤེས་རིག་ལས་ཁུངས་རེད། སྐུ་སྒེར་རེད། དེ་ནས་ཕྱག་དཔེ་དཀོན་པོ་ཆགས་སོང་ན། བོད་རྙིང་པ་དེ་ནས་མ་རྙེད་པ་ཡིན་ན་འདི་ལ་གཡར་ག་ཕེབས་ཀྱི་འདུག་ཨ། བཀའ་འགྱུར་བསྟན་འགྱུར་ཡིན་ན་རེད་ལ། རྒྱལ་བ་པཎ་ཆེན་གྱི་གསུང་འབུམ་པོ་ཏི་རྙིང་པ་དེ་ནས་ད་འདི་ལ་སྔོན་མ་གི་བོད་གྲྭ་པ་མི་ཐོག་མང་པོ་བོད་ནས་ཚུར་ཕེབས། ཚུར་ཕེབས་ནས་དཔེ་ཆ་མང་པོ་འཁྱེར་ཡོད་ལེ་ཡོད་རེད་བ། དཔེ་ཆ་མང་པོ་རྙིང་པ་མང་པོ་ཡོད་རེད། འདི་ལ་ཐང་ག་རྙིང་པ་དང་དཔེ་ཆ་མང་པོ་བྱས་ཙང་ཤེས་རིག་དང་ཨ་ནི་སྐུ་སྒེར་ལ་ཕྱག་དཔེ་དེ་ནས་ཡང་མཚམས་མཚམས་ལ་མ་རག་པ་དཀོན་པོ་དེ་འདྲ་བྱུང་སོང་ན་འདི་ལ་གཡར་ག་ཕེབས་ཀྱི་འདུག་འོ་དེ་འདྲ་ཟེར་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་རྒན་ལགས་དེ་ཡང་ད་ཁྲིག་སེ་དགོན་པ་ལ་ཡ་ད་སྔོན་མ་བོད་ནས་ཕར་སློབ་གཉེར་གནང་བྱས་ནས་ཡང་འདི་པར་ལ་བཞུགས་བསྡད་མཁན་ད་ལྟ་ད་ལྷ་རྒན་ཞུ་ར་ད་ལྟ་གྲྭ་པ་རྒན་པ་དེ་འདྲ་མང་པོ་ཡོད་རེད་གསུངས། ད་ག་ཚོད་ཅིག་ཡོད་རེད་ད་ལྟ། ད་དེ་འདྲ་ཟེར་རེད། དང་པོ་དེ་ནས་ང་ཆུང་ཆུང་སྒང་འདིར་གྲྭ་པ་བཟོ་དུས་ཙ་ནས་གྲྭ་པ་130་ཟེར་འདུག་བོད་ནས་ཕེབས་མཁན་རྐྱང་རྐྱང་རེད། སྔོན་མ་ཡིན་ན་འདི་ལ་གལ་ཏེ་བོད་མ་མཐོང་བ་ཡིན་ན་མཐོང་ཆུང་བྱེད་ཀྱི་ཟེར་གྱི་འདུག་ཁྱོད་བོད་མཐོང་མྱོང་ཡོད་མ་རེད་ཟེར་ནས་པས་ལོ་ཁ་ཤས་ཤིག་འདི་ལ་ཆོས་སྤྱོད་ཞལ་འདོན་སྟོན་པ་དེ་དུས་གཟིམ་བོད་ལ་བཏང་བཞག་ཤག་ཟེར། དེ་མང་ཆེ་འབྲས་སྤུངས་དང་པོ་ད་དགའ་ལྡན་ལ་འགྲོ་གི་ཡོད་ས་རེད། དེ་ནས་གཞུག་གུ་འབྲས་སྤུངས་ལ་མང་པོ་ཕྱིན་ཤག་དེ་ནས་སེ་ར་དེ་གཞུག་གུ་གཞུག་གུ་དེ་བ་ལ་གཞིས་ཀ་རྩེ་གཙང་བཀྲ་ཤིས་ལྷུན་པོ་ལ་ཤུགས་ཆེ་ཕེབས་འདུག་འགའ་ཞིག་འགའ་ཞིག་རྒྱུད་སྟོད་ལ་དེ་ནས་འགྲོ་གི་ཡོད་ས་རེད། ཨ་ནི་གྲྭ་པ་ང་གྲྭ་ས་ལ་བསྡད་ནས་དེ་རྒྱུན་རིང་པོ་བསྡད་ཡ་རེད། དེའི་བར་ལ་གྲྭ་པ་ལ་རྒན་མང་པོ་གྲོངས་སོང་། ང་རང་གི་ད་མིག་གིས་མཐོང་སོང་། གྲྭ་པ་70་ལ་རྒན་བོད་ནས་ཕར་ཚུར་ཕེབས་བསྡད་མཁན་གྲྭ་པ་ད་ག་ཆེན་དགེ་བཤེས་གྲྭ་པ་རྒན་པ་ཡག་པོ་མང་པོ་གྲོངས་སོང་། གྲྭ་པ་70་80་གྲོངས་པ་ད་དུང་གྲྭ་པ་ལ་རྒན་ཁ་ཤས་ཅིག་བཞུགས་ཡོད་རེད། འདི་ལ་ཁ་སང་བོད་ནས་ཕར་བོད་གཟིགས་མྱོང་མཁན། བོད་ལ་མ་གི་ཆོས་ཐོག་བསྐོར་མྱོང་མཁན། བོད་ལ་བཀྲ་ཤིས་ལྷུན་པོ་དང་དེ་ནས་ལ་ལ་འབྲས་སྤུངས། ལ་ལ་རྒྱུད་སྟོད་ལ་དེ་ནས་ཕེབས་མྱོང་མཁན་གྲྭ་པ་ལ་རྒན་ད་དུང་བཞི་ལྔ་ཙམ་ཡོད་རེད། ད་ལྟ་འདི་ལ། ཁོ་རང་ཚོ་མཚན་འདྲ་བོ་ཞིག་ཞུས་ན་དགེ་བཤེས་སོ་སོ་ཡོད། ད་ལྟ་རྒན་ཆོས་གྲགས་ཟེར་ཡ་ཅིག་ཡོད་རེད། ད་83་དེ་བ་ཞིག་མེད་འགྲོ། རྒན་བོད་ལ་བཀྲ་ཤིས་ལྷུན་པོ་ལ་ཕེབས་ཡིན་ས་རེད། དེ་ནས་ཡང་རྒན་ཐུབ་བསྟན་ཟེར་ཡ་ཅིག་ཡོད་རེད། རྒན་བོད་ལ་ད་ལྟ་བཀྲ་ཤིས་ལྷུན་པོ་ལ་ཕེབས་ཡིན་ས་རེད། དེ་ནས་ཡང་རྒན་བློ་བཟང་རྣམ་རྒྱལ་ཟེར་ཡ་ཅིག་ཡོད་རེད། རྒན་བོད་ལ་མ་གི་རྒྱུད་སྟོད་ལ་ལོ་ཁ་ཤས་བཞུགས། དེ་ནས་འབྲས་སྤུངས་ལ་རྒྱུན་རིང་པོ་བཞུགས་ཡིན་གསུང་གི་འདུག་འབྲས་སྤུངས་ལ་བཞུགས་ཡིན་གསུང་གི་འདུག་དེ་རྒན་དེ་ཡོད་རེད། དེ་ནས་ཡང་རྒན་ཅིག་ཡོད་རེད། ད་འདི་དགུང་ལོ་བགྲེས་པོ་ཅིག་འདི་བཞུགས་མེད། གྲོང་གསེབ་ལ་ཁོ་རང་སྤུན་ཀྱག་དེ་ཚོ་རྩ་ལ་བཞུགས་ཡོད་རེད། འོ་དེ་འདྲ་བཞི་ལྔ་ཙམ་ཡོད་ས་རེད་ད་ལྟ། ལགས་སོ། ཨ་ནི་དགེ་བཤེས་ལགས་ཁོ་རང་ཚོ་ད་སྔོན་མ་བོད་ལ་ཕ་གི་ལ་སློབ་གཉེར་གནང་བྱས་ནས་ཨ་ནི་དེ་ལ་འདུག་སེ་ནས་ད་ཉམས་ལེན་གནང་ནས་བཞུགས་ཡོད་རེད་བ། ཁོ་རང་ཚོ་གིས་ད་སྔོན་མ་བོད་ཀྱི་ལོ་རྒྱུས་ལྟ་བུ་དེ་འདྲ་མང་པོ་ཤེས་ཀྱི་ཡོད་ཀྱི་རེད། མང་པོ་ཤེས་ཀྱི་རེད། མང་པོ་ཤེས་ཀྱི་རེད་ལགས། ཁོ་ཚོས་ད་ག་རེ་ཞུ་དགོས་རེད། མང་ཆེ་བཀྲ་ཤིས་ལྷུན་པོ་ཕེབས་ཤག་ཁོ་ཚོ་ད་རྒྱལ་རྩེ་གཞིས་ཀ་རྩེ། ད་དེ་ནི་བཀྲ་ཤིས་ལྷུན་པོའི་ད་པ་འདི་དགོན་པའི་ལ་ལ་བཀྲ་ཤིས་ལྷུན་པོའི་ནས་པ་ཨ་མདོ་ངོས་ཕྱོགས་ལ་ཨ་ལགས་ཟེར་གྱི་འདུག་ད་བླ་མ་བྱས་བྱས་པའི་མདོ་སྨད་དེ་བ་ལ་ཕར་ཕེབས་མྱོང་མཁན་དེ་འདྲ་ཡང་བྱུང་། འདི་ཚོའི་དགོན་པ་ལ་ཚུར་ཡོང་དུས་ཙ་ནས་དགོན་པ་ལ་མ་གི་བཀའ་འགྱུར་དེ་འདྲ་ཡང་བསྣམས་ནས་ཕེབས་ཤག་མ་གི་ཁམས་དེ་བ་ལ་ཕྱིན་རྗེས་ཁམས་འདི་ག་རེ་ཞུ་དགོས་རེད། འདི་སྡེ་དགེ་བསྟན་འགྱུར་དེ་འདྲ་དཔེ་པོ་ཏི་108་ཆེ་བ་ཆ་ཚང་ཆེ་བ་འདི་ནས་གསུམ་འདུག་ཁྲིག་རྩེ་དགོན་པ་ལ་དཔེ་གཡག་རེ་རེ་ག་ལ་གཉིས་གཉིས་ཁྱོག་ཡ་དེ་ནས་གཅིག་པོ་ཚ་བོ་ཕལ་ཆེར་ལ་དྭགས་དགོན་པ་སུ་གཅིག་ལ་འདི་འདྲ་ཡོད་ཀྱི་མ་རེད། ཕ་གི་ཁོང་དགོན་པ་ཐོག་ཁ་རྩེ་ལ་ཡོད་པའི་ཨ་ནི་གདུགས་དང་རྒྱལ་མཚན་གང་ཅི་ར་འདི་ཚོ་ཚང་མ་ཟངས་ཀྱི་རེད། འདི་ཚོ་ཚང་མ་བོད་ནས་ཡར་སྒང་ལ་གྲྭ་པ་ལ་རྒན་ཁོ་ཚོས་འཁྱེར་ཡོང་རྒྱུ་རེད། བོད་ལ་ཕར་ཕྱིན་དེ་ནས་ལ་ལ་ཁམས་དེ་བ་ལ་སླེབས། ལ་ལ་ཨ་མདོ་དེ་བ་ལ་སླེབས། ཨ་ནི་ཨ་མདོ་ལ་ཕེབས་མྱོང་མཁན་གྲྭ་པ་ཁ་ཤས་ཤིག་ཉི་མ་ནི་ཨ་མདོ་སྐད་རྒྱག་གི་རེད་བསམ་བསམ་ལ་དེ་ནི་རྒན་མོ་ལངས་བྱས་ཨ་མདོ་ལ་མང་པོ་རྒྱུན་རིང་པོ་བཞུགས་ཡིན་ཟེར་གྱི་འདུག་ད་ཨ་ནི་ལ་ལས་མང་ཆེ་ཁོ་ཚོ་བཀྲ་ཤིས་ལྷུན་པོ་རང་ལ་སློབ་གཉེར་བྱས་ནས་བཞུགས་པ་ཡིན་ཙང་ད་གཙང་གི་གཞིས་ཀ་རྩེ་ཡ་ཡོན་ད་སྐད་ཆ་མང་པོ་བཤད་ཀྱི་རེད། དེ་ནི་བཀྲ་ཤིས་ལྷུན་པོ་ལ་ཚོགས་ཀྱི་འགྲོ་སྟངས་ག་འདྲས་རྒྱ་མི་ག་འདྲས་སེ་སླེབས་ཁོ་ཚོ་ཚུར་ག་འདྲས་སེ་སླེབས་ཡིན་མེད། དེ་ནི་བཀྲ་ཤིས་ལྷུན་པོ་དེ་ཁ་ཐུག་ལ་དབུས་གཙང་ངོས་ཕྱོགས་ལ་བླ་མ་རྩ་ཆེན་པོ་སུ་ཡོད་མེད། དེ་ནི་དེ་ཁ་ཐུག་ལ་གཞིས་ཀ་རྩེ་ཡི་ད་སྦྱིན་བདག་ཆེ་ཁག་དེ་ནི་ག་འདྲས་ག་འདྲས་ཡོད་མེད། ཨ་ནི་དགོན་པའི་སྦྱིན་བདག་ག་འདྲས་ག་འདྲས་ཡོད་མེད། ཨ་ནི་གཙང་གི་ས་ཆའི་གནས་བབ་ཤིང་ཁ་དང་ད་ག་ཟེར་བ་རེད། རྩམ་པ་དང་དེ་འདྲ་ཤིང་ཁ་རྒྱ་ཆེན་པོ་ཡོད་སྐད་ཆ་བཤད་ཀྱི་འདུག་དེ་ངས་སྐད་ཆ་དྲིས་ཡིན་མཚམས་གཅིག་ལ་གྲྭ་པ་རྒན་པ་གཅིག་ལ། གཙང་ལ་ད་ལྟ་ས་ཞིང་དེ་ཚོ་རྒྱ་ཆེ་གི་རེད། ལ་དྭགས་ལ་རྒྱ་ཆེ་གི་རེད། ཁྱོད་ག་རེ་ལབ་ཀྱི་ཡོད། གཙང་ལ་དཔེ་རྒྱ་ཆེན་པོ་ཞུ་རེད་ཟེར་གྱི་འདུག་དཔེ་ཞིང་ཁ་ལ་དྭགས་ཆུང་ཆུང་རེད། དཔེ་ལ་དྭགས་འདྲ་བོ་ཁ་ཤས་ཅིག་ཡོད་རེད་ཟེར་གྱི་འདུག་དཔེ་གཙང་བཀྲ་ཤིས་ལྷུན་པོ་ཁོང་རང་གི་ད་སྦྱིན་བདག་འདྲ་བོ་དང་དེ་འདྲས་གཙང་རྒྱ་ཆེན་པོ་ཡོད་པ་ཡིན་པ་འདྲ། ཞིང་ཁ་དང་དེ་འདྲས་ས་ཞིང་རྩམ་པ་དང་དེ་འདྲས་འབེལ་པོ་ཞེ་དྲག་ཡོད་རེད་ཟེར་གྱི་འདུག་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱིས་དེ་ནས་འདི་ལ་ཚུར་ཁོ་ཚོ་ལ་ལ་དགེ་བཤེས་ཀ་ཆེན་བཞེངས། བཀྲ་ཤིས་ལྷུན་པོ་ཀ་ཆེན་ཟེར་གྱི་འདུག་ད་ཀ་ཆེན་བཞེངས་བྱས་པཎ་ཆེན་རིན་པོ་ཆེ་སྐུ་གོང་མ་དེ་ཚོ་ཕར་མཇལ་ཁ་བྱས། ད་ང་ཕ་ཡུལ་ལ་དྭགས་ལོག་འགྲོ་གི་ཟེར། པཎ་ཆེན་རིན་པོ་ཆེ་ཕྱག་དམ་ ཡི་གེ་དཔེ་འདམ་སྒྲུག་རྒྱག་རྒྱུ་དེ་འདྲ་གནང་རྒྱུ་དེ་འདྲ་དང་། ཐང་ཞལ་ཐང་དེ་འདྲ་ངན་པའི་ཚུལ་ལ་ད་ཁྱོད་ལ་དྭགས་ལ་ཕར་མངའ་རིས་ལ་དྭགས་ལ་ཕར་ལོག་འགྲོ་གི་ན་འདི་ཕ་ཡུལ་ལ་ལོག་བྱེད་རྒྱུ་ཟེར་དེ་འདྲ་མང་པོ་འདུག་དེ་འདྲ་འདི་བ་ལས་ཤག་འོ་དེ་འདྲ་ལའོ། ངའི་མིང་ལ་ད་བྱམས་པ་ཐོགས་མེད་ཞུ་གི་ཡོད། འདི་དགོན་པ་འདི་གྲྭ་པ་འདི་ཚོ་ང་ལ་དགེ་བཤེས་ཐོགས་མེད་ཟེར་གི་རེད། ལགས་སོ། དགེ་བཤེས་ལགས་འདི་ཁྲིག་སེ་དགོན་པ་ལ་ག་དུས་ནས་བཞུགས་ཡིན་ན། ང་ཕལ་ཆེར་ལོ་11་ལ་འདི་སླེབས་ཡིན་ས་རེད། ལུང་པ་འདི་རང་ལ་སྐྱེས་པ་རེད། ལུང་པ་འདི་ལ་སྐྱེས་རེད། ཨ་ནི་ལོ་11་ལ་ང་འདི་ལ་ཡོང་བ་རེད། འདི་ལ་ལོ་ཁ་ཤས་ཤིག་ཆོས་སྤྱོད་ཞལ་འདོན་འདི་ཚོ་ཚང་མ་ཟིན། དེ་ནས་ཕར་སེ་ར་ལ་ཕྱིན་པར་ལོ་ཕྱོགས་སྦེལ་ཀོབ་པི་ལ་ལོ་27་བསྡད་པ་ཡིན། ཨེ་ཚུར་ཡོང་བ་རེད།